འོ་ད་དེ་རེད། དེ་ཨེ་ནི། ད་ཆོས་འབྲེལ་བྱས་འདུག་སེ་རེད། ཨེ་ནི་དམིགས་བརྩེ་མ་མར་བཏོན་བྱས་བྱེད་དུས་ཙ་ནས། རྗེ་རིན་པོ་ཆེའི་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཞེ་དྲག་རེད། བྱས་ནས་ཅིག་ང་རའི་ཅིག་བསམ་བློ་གཏོང་སྟངས་དང་། ཅིག་དེ་ཚོའི་གྲས་དེ་གང་ལྟར་རྗེ་རིན་པོ་ཆེ་དང་འདྲ་པོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་མཐོང་ཡོང་གི་འདུག་གང་ལྟར་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་ནས། ཨེ་ནི། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་དོན་དག་ལ་ཡང་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་པ་ད་གསལ་པོ་ཞེ་དྲག་རེད། བྱས་ཙང་ང་ཡང་རྗེ་རིན་པོ་ཆེའི་རྣམ་ཐར་ནང་བཞིན་བྱས་ཅིག་བསམ་བཞིན་དུ་སྲིད་པ་བཟུང་བ་ཅིག་ཕལ་ཆེར་ཡིན་པའི་ཁུལ་རེད། ངས་གཟབ་གཟབ་མ་བྱས་ན། རྗེ་རིན་པོ་ཆེ་ཨ་མདོ་རེད། ཨེ་ནི་ཨ་མདོའི་ཞབས་འདྲེན་ཞུ་དགོས་རེད། བྱས་ཙང་ཀ། རྗེ་རིན་པོ་ཆེ་ཆོས་རྗེ་བློ་བཟང་གྲགས་པ་ཟེར་ནས་དཔེ་དངོས་གནས་དྲང་གནས་ཀྱི་དཔེ་མཚན་སྙན་དཔེ་ས་གསུམ་ལ་ཁྱབ་བསྡད་མཁན་རེད་ཅིག་གི། འོ་ད་རེད་བ། ད་ང་རང་ཆ་བཞག་ནས། མི་རྗེ་རིན་པོ་ཆེའི་འཁྲུངས་ཡུལ་དང་ཐག་ཉེ་བོ་རུ་ཅིག་དང་། ཨེ་ནི་ཆུང་ཆུང་སྒང་ནས་ཆོས་རྗེ་བློ་བཟང་གྲགས་པ་ཟེར་ལབ་དུས་དཔེ་སེམས་ཐག་ཉེ་བོ་དང་ཅིག་གི་སེམས་ཤུགས་རུ་ཞེ་པོ་ཅིག་འདྲིས་བསྡད་ཀྱི་ཡོད། ཨེ་ད། ང་ཚོ་ད་གནས་སྟངས་རོ་ཁོ་བཙན་བྱོལ་བ་ཆགས་པ་རེད། བཙན་བྱོལ་བ་ཆགས་པ་རེད་དེ། ཡིན་ནའི་ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ། ཡིན་གཅིག་མིན་གཅིག་ལུང་པ་གཅིག་ཡོད་དགོས་ཡ་གང་མི་འདུག་ག་ད་ཨ་ད་ཆ་བཞག་ན། སངས་རྒྱས་པའི་ཆོས་འདི་གཅིག་འཛམ་བུ་གླིང་ཀུན་ལ་ཁྱབ་བསྡད་མཁན་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས། སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་འཇམ་མགོན་བླ་མའི་བསྟན་པ་ག་ཚོད་ཡོང་ཡོང་ཅིག་ང་རས་ཉམས་ལེན་བྱས། མི་ཚོ་ལ་ཕར་ངོ་སྤྲོད་དང་གསལ་བཤད་རུ་བྱེད་བསྡད་ཡ་འདུག་སེ་བྱེད་ཀྱི་ཡོད། ང་བོད་ནས་ཚུར་བྲོས་པའི་རྗེས་ལ་ཡ། ད་དེ་རྡ་རམ་ས་ལ་གཞིས་རུ་ཆགས་བྱས་བསྡད་པ་རེད། ག་ད་ང་རའི་ཉམས་ལེན་བྱེད་ཡ་གཙོ་བོ་དེ་མི་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་དེ་གི་དེ་ངས་ཡང་ཡང་ལྟ་གི་ཡོད། བསམ་བློའི་ནང་ལ་ཡིན་ནའི་ཆོས་རྗེ་བློ་བཟང་གྲགས་པ་ཟེར་ལབ་དུས་གཞན་དང་མི་འདྲ་བ་ཅིག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ཨེ་ད་ད་རེས་དེ་ཨེ་ནི་ང་ཚོ་བཙན་བྱོལ་གྱི་ད་ས་གནས་དེ་ཨེ་ནི་རྗེ་རིན་པོ་ཆེའི་གསུང་ལམ་གཙོ་གསུམ་གྱི་ཨེ་ནི་བཤད་ལུང་རུ་བསྡུས་བསྡུས་ཅིག་ཞུ་ཡག་བྱས་རྩིས་འདུག་སེ་རེད། ཨེ་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་འདིའི་རིང་ལ་ཡ། ང་ཚོ་བོད་པའི་བླ་སྲོག་རུ་འདི་ད་སངས་རྒྱས་པའི་ཆོས་འདི་རེད། ང་ཚོ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་འདི་དཔེ་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཉལ་ལངས་སྒོ་གསུམ་ལ་དཔེ་དམ་དུ་གཅིག་བུ་གའི་བཟུང་བྱས། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཡི་དེ་དག་ཆོས་དད་འདི་དཔེ་དམ་དུ་བཟུང་བྱས་འདུག་སེ་བསྡད་པ་རེད། དེ་རིང་ཁ་སང་འཛམ་བུ་གླིང་གི་ནང་པའི་ཆོས་ལ་དོ་སྣང་རུ་ཡོང་བའི་ཁ་ཐུག་ལ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ནང་པའི་ཆོས་འདུག་ཟིན་བསྡད་འདིའི་ཐོག་ལ་ཨེ་ནི་ལྷག་པར་དུ་རི་བོ་དགེ་ལུགས་པའི་བཤད་སྒྲུབ་གཉིས་ཀྱི་ཐོག་ནས་བསྟན་པ་འཛིན་སྟངས་འདུག་སེ་ཡོད་བསྡད་པ་དེ། འཛམ་བུ་གླིང་གི་ཆོས་དད་ཡོད་མཁན་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཀྱི་འདུག་ག་ཨེ་ནི་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་རྗེ་རིན་པོ་ཆེ་གི་གསུང་འདི་སློབ་སྦྱོང་བྱས། ཉམས་ལེན་བྱས། ཨེ་ནི། དུས་ད་ལྟ་བར་དུ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གཅིག་གིས་ལས་སྨོན་འབྲེལ་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ལྟའི་གནས་སྐབས་ལ་ཡང་ང་རང་ཚོ་སོ་སོའི་ལུང་པ་བྲལ། ཨ་ནི་འཛམ་བུ་གླིང་འདི་འཁྲུག་པ་ཞེ་པོ་བརྒྱབ་བསྡད་ཡག་གི་ལུང་པ་འཛམ་བུ་གླིང་ཞིག་ཆགས། ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་བལྟས་པ་ཡིན་ནའི་གོ་མཚོན་ལ་དང་དོད་བྱས་ནས་འདི་འདྲའི་ཅིག་གི་ཆགས་ཀྱི་འདུག་ག། ད་ང་རང་ཚོ་དེ་འདྲ་མ་ཡིན་པ། འཛམ་བུ་གླིང་འདི་པའི་བྱམས་བརྩེས་འཚོ་བསྡད་ཡ་ཅིག་གི་འཛམ་བུ་གླིང་ཅིག་བྱུང་རོགས་བྱས་ན། དེ་མ་འགྲུབ་པ་མ་རེད། ག་ད་ང་རང་ཚོ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་གོ་མཚོན་ཐོག་ནས་རྩོད་པ་བྱེད་ཡ་དེ་གི་གྲུབ་འབྲས་ག་རེ་འདུག་ག། ག་གེ་མི་འདུག་ག། མི་མང་པོ་ཅིག་ཤི་རྨས་འགྲོ་ཡག་དེ་འདྲས་ཀྱི་སྡུག་བསྔལ་མྱོང་ཡག་ཞིག་མ་གཏོགས་ག་གེ་མི་འདུག་ག། ད་ཆགས་སྡང་གི་བློ་དེ་ཕར་བཞག་ནས་ཅིག་ཀུན་ལ་ཕན་སེམས་ཀྱི་བློ་ཡག་པོ་ཞིག་འདུག་སེ་སྐྱེས་པ་ཡིན་ན་ད་ཀུན་ལ་ཕན་ཐོགས་ཐུབ་ཡག་ཞིག་ཆགས་བསྡད་དུས་ང་རང་ཚང་མ་ལོག་སེམས་བསྐྱེད་བཟང་པོ་ཞིག་སྐྱེ་ཡག་དེ་གལ་ཆེན་པོ་རེད་ཤག། ཨེ་ད་རིང་ང་རང་ཚོ་དེ་འདུས་བསྡད་མཁན་གྱི་ཆོས་པ་ཚོས་ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ཨེ་ནི་ཅིག་སྨོན་ལམ་ཚུན་ཆད་བརྒྱབ་ནས་སེམས་བཟང་པོ་ཡོང་ཡ་ཅིག་གི་ཚང་མས་སེམས་ཤུགས་སྐྱེད་ཤོག། གཞན་ད་ག་རེད། ད་གས་ཐུབ་བྱེད།